ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་རིང་གི་ངའི་བི་ཌི་ཡོ་འདི་ག་རེ་ཡིན་ལབ་ན། ཁ་ཚ་པོ་བཟོ་སྟངས་བསླབ་ཡ་ཡིན། ཨ་ནི་མི་མང་ཆེ་བ་འདྲ་བོ་ཅིག་གིས་ང་ལ་ཁ་ཚ་པོ་བཟོ་སྟངས་བསླབ་དང་དཔེ་མང་པོ་ལབ་སོང་ར། ཨ་ནི་ད་རྒྱུན་རིང་པོ་འདྲ་བོ་ཅིག་འགྲོ་སོང་ར། ང་ཁ་ཚ་པོ་བཟོ་ཡ་ག་ཅི་ནས་བསླབ་མེད་ལབ་ན། བི་ཌི་ཡོ་བཟོ་ཡ་རག་གི་མི་འདུག་སོ་སོ་བི་ཌི་ཡོ་བཟོ་དགོས་ར། དུས་ཚོད་བཏོན་དགོས་ར། འདི་བི་ཌི་ཡོ་འདི་ལ་ཨེ་ཌི་ཊིང་བྱེད་དགོས་ར། ཨེ་ཌི་ཊིང་ལས་སླ་པོ་ཅི་ཡང་མི་འདུག་ངས་ད་བི་ཌི་ཡོ་ཏག་ཏག་ཏག་ཌའི་རེག་བླུགས་བཞག་དགོས་བསམ་སོང་། ཡང་འདི་ལ་འགྲེལ་བཤད་རྒྱག་དགོས་དོ། ངས་བི་ཌི་ཡོ་བཟོ་དུས་སྐད་ཆ་བཤད་ཀྱི་མེད་ར། ཨ་ནི་འོ་བྱས་ནས་ཨ་ནི་ཨེ་ཌི་ཊིང་བྱས་ལ་ཏིས་འགོར་སོང་ར། ད་ངས་ད་ལྟ་བི་ཌི་ཡོ་ཐུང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 ་ཁ་ཤས་ཅིག་བཟོས་བཞག་ཡོད་ར། ཨ་ནི་ད་ཁྱེད་ཚོ་ཤེས་པའི་སྨོན་ལམ་ཡོད། ད་ངའི་ཐོག་ནས་ར། ང་ནི་ད་དང་པོ་ནི་ཡག་པོ་ཆགས་མ་སོང་། ཨ་ནི་ག་ལེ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 ་ཡར་རྒྱས་འགྲོ་ཡ་ཆགས། ད་ད་ལྟ་I think་100ནང་ནས་80%ང་རང་ལ་བལྟས་ཐུབ་ས་ར། ཞིམ་པོ་འདུག་ལབ་འདུག་མི་འདུག་ཁ་རན་ཅི་འདུག་ཁ་ཤས་ཅིག་ཁ་རན་ཅི་ཆགས་ཀྱི་མི་འདུག་ར། ཨ་ནི་འོ་བྱས་ནས་ཨ་ནི་ད་ཁྱེད་རང་ཚོ་ཡག་པོ་ཆགས་ཡོད་སྨོན་ལམ་ཡོད། ད་ལྟ་ངེད་ཀྱི་ཁ་ནས་ལབ་སྐྱོ་མི་མང་ཆེ་གིས་ཡག་པོ་འདྲ་བོ་ཅིག་བཟོས་ཤག་ར། ཨ་ནི་ད་ཁྱེད་རང་ཚོ་གིས་ད་ངའི་བི་ཌི་ཡོ་འདི་ད་ནི་ཡག་པོ་བཟོས་ཐུབ་སྐོར་ཁ་ཅིག་འདི་གཞན་པ་དེ་ཚོ་ལ་ངས་བི་ཌི་ཡོ་ནས་ལབ་མེད། ད་ཌའི་རེག་ཁ་ནས་ལབ་ཡིན་པ། ཨ་ནི་ཁོ་ཚོ་ཡག་པོ་བཟོས་ཤག་ཨ་ནི་ཁྱེད་རང་ཚོ་ཡག་པོ་བཟོས་སྲིད་པ་ཅིག་རེད་ལབ་ཡ་ཅིག Yes, ཨ་ནི་best of luck. ཨ་ནི་ཚང་མ་ལ་བི་ཌི་ཡོ་འདི་རྣ་བར་འགྲོ་བའི་སྨོན་ལམ་དང་། ཨ་ནི་ཁྱེད་རང་ཚོ་ལ་ཕན་ཐོགས་པའི་སྨོན་ལམ་ཡོད། ལགས་སོ། བཀྲ་ཤིས། ཨ་ནི་ད་དཔེ་ལས་སླ་པོ་རེད། དང་པོ་མེ་ད་ལི། མེ་ད་ནང་ལ་ཡིས་ཏིས་བླུགས། ཚྭ་ཏིས་བླུགས། སུ་པན་ཏིས་བླུགས། ཚོན་ཁྲ་ཡོད། ཕུཌ་ཀ་ལར། ཕུཌ་ཀ་ལར་བླུགས། ཨ་ནི་རྫི་ཡ་རེད་ཤག་ཆུ་དྲོ་འཇམ་གྱི་ར་རྫི། རྫི་ནི་ར་ཁོ་དཔེ་མཁྲེགས་པོ་མིན་པ་བྱས། དཔེ་སླ་པོ་མིན་པ་བྱས། མི་ཌི་ཡམ་འདྲ་བོ་ཅིག་རྫི་དགོས་འདུག་ར། འདི་རྫི་ཚར་གི་ར། ཨ་ནི་ཁྱེད་རང་ཚོ་ཆུ་ཚོད་2ཉར་ན་འགྲིག་ཤག་མི་དེ་ཚོ་ཁ་ཤས་ད་མཚན་གང་ཉར་ཞོགས་ཀས་བཟོ་གི་འདུག་ང་འདྲ་བོ་ཡིན་ན་ཆུ་ཚོད་2ཉར་གི་ཡོད། ཆུ་ཚོད་2ཉར། འདི་བྱས་ཆུ་ཚོད་2རྗེས་ལ་ད་ད་ར་ཨ་ར་འདི་ག་རྫི་གི་བྱེད་ར་མེད་ད། འདི་ག་སུ་ཆགས་འདུག་ར། འདི་ག་སུ་ཆགས་འདུག་ཨ་ནི་ཁྱོད་ཚོ་འདི་ནང་ལ་བེ་ཀིང་པོ་ཌར་ཏིས་བླུགས། ཡང་མགོ་ནས་རྫི་དགོས། ཡང་མགོ་ནས་རྫི་ར། ཨ་ནི་བཞག་ཆུ་ཚོད་ཕྱེད་ཀ་ཅིག་བཞག་ཨ་ནི་འདི་ཤུ་པ་རུ་རེ་ཌི་བྱེད་ར་ཁྱོད་རང་ཚོ། འདི་ཆུ་ཚོད་ཕྱེད་ཀ་རྗེས་ལ་ད་ད་ཁོ་རང་འཇགས་ཡང་སོ་སོ་གི་ཅིག་དེ་སའི་ཛི་ཅིག་ཡོད་ར། འོ་དེ་སླེབས་བསྡད་ཡོད་རེད། ཨ་ནི་བག་ལེབ་རིལ་རིལ་བཟོ་གི་ཡོད། ང་ཚོ་ལེབ་ལེབ་བཟོས། འདི་ནི་བྱེད་ཐུབ་ན་ཌི་ཛའིན་བཟོས། ཌི་ཛའི་ནར་བཟོ་ཡ་དེ་ཡོད་ན་ད་ལྕགས་དེ་ཚོ་ཡོད་ན་ད་འགྲིག་གི་འདུག་ལྕགས་དེ་མེད་ན་ཁྱོད་རང་ཚོ་སི་ཊིལ་མོག་ཡོད། མོག་གི་ཨེ་འདྲས་སྒོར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 ་བཟོས། ཨ་ནི་དཀྱིལ་མ་ལ་ར་ཨ་ནི་ཇུས་འདྲ་པ་ཨེ་འདྲས་ཆུ་འདྲ་པ་འདྲ་ཡ། འོ་དེ་ཨི་ཁུང་དེ་ཨེ་འདྲས་བྱས་ནས་ཨི་ཁུང་བཟོས་ན་འགྲིག་གི་འདུག་ཨ་ནི་ང་ཚོ་ཀོ་ཀོ་ཀོ་ལ་ཡོད། འོ་དེ་གི་ཁེབས་གཅོད་ཀྱི་ཨི་ཁུང་བཟོས་ན་ཡང་འགྲིག་གི་འདུག་ཁྱོད་རང་ཚོ་ཡང་མ་བཟོས་ན་ང་འདྲ་བོ་ཡིན་ན་གྲི་གི་སྒོར་སྒོར་བཟོས་རྒྱུ་ཅིག་ར། འོ་དེ་གྲི་གི་ཨེ་འདྲས་རེད། དཀྱིལ་མ་ལ་ཨེ་འདྲས་མཛུབ་གུ་བླུགས། ཨ་ནི་ཨེ་འདྲས་ཨེ་འདྲས་བཟོ་ལྟ་བཟོས་ཀྱི་ཡོད། འདི་ཡི་འགྲིག་འདུག་ཨ་ནི་ཌི་ཛའིན་ཚང་མ་བཟོས་ཚར་གི་ར། ཨ་ནི་སྣུམ་ཚ་པོ་བཏང་། སྣུམ་ཚ་པོ་དེ་ཏིས་མི་ཌི་ཡམ་སྒང་ལ་བཞག་ར། ཨ་ནི་འདི་རྗེས་ལ་བླུགས་ཡ་རེད། སྣུམ་ནང་ལ་བླུགས། ཨ་ནི་ཨ་ལོག་བརྒྱབ། ཨ་ནི་མར་བཏོན། ཏིས་ཚོས་ཀྱི་འགྲོ་གི་ར། འོ་དེ་དུས་མཁྲེགས་པོ་ཆགས་ཀྱི་མ་རེད་ད། ཚང་མ་མར་བཏོན། འདི་རྗེས་ལ་ཁྱོད་རང་ཚོ་ཚང་མ་ཚར་གི་ར། ཨ་ནི་མགོ་ནས་རི་ཕ་རའི་བྱེད་དགོས་ར། ཁོ་ཚང་མ་མགོ་ནས་སྣུམ་ནང་བླུགས། ཨ་ནི་ཚ་པོ་བཏང་། ཨ་ནི་མར་བཏོན་ར། ཨ་ནི་ད་ད་ཏིས་མཁྲེགས་པོ་ཆགས་ཡོད་ར། ཨ་ནི་མཁྲེགས་པོ་ཆགས་པ་ད་ལམ་སང་སོ་སོ་པེ་ཀེ་ཊི་ནང་བླུགས་འདུག་འདུག་ཚྭ་དང་སུ་པན་འདྲ་བོ་ཏིས་གཏོར་ར། ཨ་ནི་ཏུ་ཏུ་ཤེག་ཡག་པོ་བཏང་། ཏུ་ཏུ་བཏང་། ཨ་ནི་ག་འདྲས་པེ་ཀིང་བྱས་ནས་པེ་ཀིང་བྱེད། ཚར་རེད། ཨ་ནི་ཟ་ཡ་རེད། ཨ་ནི་ཡ་བཟོས་ཚར་བའི་རྗེས་ལ་ཏིས་བཞག་ར། མི་ཌི་ཡམ་འདྲ་བོ་ཅིག་ར། དཔེ་དཔེ་ཚ་པོ་མེད་པ་བྱས། དཔེ་དཔེ་གྲང་མོ་མེད་པ་བྱས། མི་ཌི་ཡམ་སྒང་ལ་པེ་ཀིང་བྱས་ན་ཨ་ནི་ཁྱོད་རང་ཚོ་འོ་དེ་ཡག་པོ་ཀི་རི་སི་པི་བསྡད་ཀྱི་འདུག་གལ་སྲིད་ཁྱོད་རང་ཚོ་གིས་སྐྲག་ནས་རྗེས་ལ་བཞག་བཞག་ན་ར། ཨ་ནི་ཁོ་འདི་ཆགས་ཀྱི་འདུག་དཔེ་མཁྲེགས་པོ་ཅིག་ཡ་སོ་རྒྱབ་མ་ཐུབ་ཡ་ཅིག་འོ་དེ་འདྲ་ཆགས་ཀྱི་འདུག་ཨ་ནི་གལ་སྲིད་ཚ་བོ་ཚ་བོ་བླུགས་ན་ཨ་ནི་ཁོ་ལྷབ་ལྷབ་ཆགས་ཀྱི་འདུག་ཨ་ནི་འདི་དོ་སྣང་ཡག་པོ་སྟེར་དགོས་འདུག་ཡ། ཨ་ནི་ད་འདི་ཁ་ཚ་པོ་གི་བི་ཌི་ཡོ་འདི་ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་གལ་སྲིད་ཁྱོད་རང་ཚོ་སྣང་བ་འགྲོ་ཡོད་ན་ལའིཀ་ཀོ་མེན་ཊི་ཤེར་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཤེར་འདི་བྱས་ན་ཨ་ནི་རང་ཚོ་རོགས་པ་ཁ་ཤས་ཅིག་གིས་བཟོ་ཤེས་ཀྱི་མེད་ན་ཨ་ནི་འདི་བི་ཌི་ཡོ་འདི་ཕར་ཤེར་བྱས་ན་ཨ་ནི་ཁོ་རང་ཚོ་གིས་ལྟ་འགྲོ་གི་རེད་བ། ཁོ་ཚོ་ཡིས་ཤེས་འགྲོ་གི་རེད་བ། ཨ་ནི་ཡེས། སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ད་དུང་ང་ལ་གསར་པ་འདྲ་བོ་ཅིག་ཤེས་ན་ཨ་ནི་ངས་བསླབ་ཆོག་པ་བྱས། ཐུགས་རྗེ་གནང་།